རང་གི་ངང་གིས་ཚེ་སྟོད་ལ་ཡང་ཅིག་ཆགས་སྡང་རྨོངས་གསུམ་གྱི་གཞན་དབང་གི་སྤྱོད་པ་བག་མེད་ལ་ཡང་གནས་བསྡད་མཁན་ཅིག་ཡིན་ན་ཡང་ཚེ་སྨད་ལ་ཡང་དགེ་སྦྱོར་ལ་བརྩོན་ཐུབ་མཁན་ཅིག་གི་ཨོ་དེ་འདྲས་ཅིག་ཡོང་ཐུབ་ཡ། སོ་སོ་རང་ཉིད་དགེ་སྦྱོར་ལ་བརྩོན་ཐུབ་པ་ཙམ་དུ་མ་ཟད་པའི་སོ་སོའི་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ་དང་བཅས་པ་དེ་ཚོ་ལ་ཡང་དངོས་གནས་དྲང་གནས་མིག་ལྟོས་བཟང་པོ་སྤྲད་ཐུབ་ཡ་ཅིག་གི་ཕ་མ་བཟང་པོ་ཅིག་ཆགས་ཐུབ་ཡ། ཨོ་ད་སྤུ་གུ་ཆུང་ཆུང་ཚ་བོ་ཚ་མོ་ད་དེ་གས་དེ་ཨ་ནི་མིག་ལྟོས་བཟང་པོ་ཅིག་ལ་ཁྲིད་དང་མ་ཁྲིད་ཟེར་མཁན་དེ་ཕ་མའི་གི་མཛད་སྤྱོད་ལ་ཡང་ཧ་ཅང་ལྟོས་ཚབས་ཆེན་པོ་ཡོད་བསྡད་པ་དེ་འདྲས་ཡིན་ཙང་ཨ་ནི་ཕ་མ་དེ་ཅིག་དངོས་གནས་དྲང་གནས་ཀྱི་དགེ་བའི་བཤེས་གཉེན་ནང་བཞིན་ཅིག་གི་ལམ་སྟོན་བཟང་པོ་བྱེད་ཐུབ་ཡ་ཅིག་དེ་སོ་སོས་དང་པོ་ནས་ཨ་ནི་ག་ཚད་ཐུབ་ཐུབ་ཀྱི་འབད་བརྩོན་གནང་ཡ་དེ་གལ་ཆེན་པོ། ད་དེ་ནས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་ཕྱིར་གང་ལ་སྐྱབས་ལ་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། སྤྱིར་བཏང་ང་རང་ཚོ་གི་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་ག་ཚད་ཐུབ་ཐུབ་ཅིག་གིས་ཅིག་དཀའ་ངལ་སེལ་ཐབས་དང་བདེ་སྐྱིད་སྒྲུབ་ཐབས་བྱེད་ཡ་ཅིག་དེ་འབད་བརྩོན་ཧུར་ཐག་བྱེད་ཀྱི་ཡོད་རེད་དེ། སྐབས་རེ་སོ་སོའི་གི་རྣམ་དཔྱོད་ཀྱི་ར་བ་ལས་འདས་ནས་ཨ་ནི་ཅིག་རེ་བ་བྲལ་བ་འདྲ་བོ་ཅིག་ཡོད་པའི་སྐབས་ལ་ཨ་ནི་འཛམ་བུ་གླིང་གི་ཆོས་ལུགས་མང་པོ་ཅིག་གིས་ད་རང་རང་སོ་སོའི་དད་པ་བྱེད་སའི་གི་ཨ་ནི་དཀོན་མཆོག་ཅིག་ངོས་ཟིན་ནས་ད་དེ་ལ་ཡ་ཨ་ནི་མགོན་སྐྱབས་བཙལ་ནས་ཨོ་དེ་འདྲ་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་ཡིན་པ་རེད། ཨོ་ཟླ་བ་དང་ཉི་མ་ཚུན་ཆད་ལ་ཡ་སྐྱབས་སུ་འགྲོ་ཡག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོད་ཡིན་པ་རེད། དེ་ལ་ཡང་ནང་པ་སངས་རྒྱས་པའི་གི་བསླབ་བྱ་གཅིག་གི་ཐོག་ནས་ཕར་ཞུས་པ་ཡིན་ན། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་དེ་སྐྱབས་བསླུ་བ་མེད་པ། ཨོ། ད་དེ་འདྲ་ཅིག་ཡིན་དུས། ང་རང་ཚོ་འདམ་བག་ནང་ལ་ཡང་འདྲེད་བརྡར་ཤོར་མཁན་གྱི་མི་གཉིས་ཀྱིས་གཅིག་གིས་གཅིག་ལ་སྐྱབས་ཐུབ་ཀྱི་མ་རེད། འདམ་བག་ནང་ལ་འདྲེད་བརྡར་ཤོར་མཁན་དེ་ཨ་ནི་སྐྱབས་དགོས་ཀྱི་ཡོད་པ་ཡིན་ན་འདམ་བག་ནང་ལ་འདྲེད་བརྡར་མ་ཤོར་མཁན་གཅིག་གིས་སྐྱབས་དགོས་ཀྱི་རེད་པ། དེ་འདྲ་ཡིན་དུས་ཨ་ནི། རང་ཉིད་འཁོར་བའི་རྒྱ་མཚོའི་ནང་ལ་བྱིང་བྱས་ཨ་ནི། འཁོར་བ་ལ་ཡང་འཁོར་བསྡད་པ་དེ་འདྲའི་ཅིག་དེ་ཨ་ནི། ད་མགོན་སྐྱབས་ཅིག་ཞུ་དགོས་ཀྱི་ཡོད་པ་ཡིན་ན་འཁོར་བའི་གནས་ལས་གྲོལ་ཚར་བ་ཅིག་གིས་སྐྱབས་དགོས་ཀྱི་རེད་མ་གཏོགས་ཅིག་འཁོར་བའི་གནས་ལ་བྱིང་བསྡད་མཁན་ཅིག་གིས་སྐྱབས་ཐུབ་ཀྱི་མ་རེད་པ། རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས། དེ་འདྲ་ཡིན་ཙང་འཇིག་རྟེན་གྱི་ལྷ་ཀླུ་ཅིག་བཙན་ཟེར་མཁན་དེ་ཚོ་ལ་ཡ་ཨ་ནི་ང་རང་ཚོ་ཡུལ་ལྷ་གཞི་བདག་ཟེར་མཁན་དེ་ཚོ་ལ་ཡ་གྲོགས་འཕྲིན་ལས་བཅོལ་བ་ཙམ་ཆོག་གི་རེད་མ་གཏོགས་ཅིག་གིས་འདི་ཕྱི་གཉིས་ཀྱི་ཨ་ནི་མགོན་སྐྱབས་དཔུང་གཉེན་བློ་སྙིང་བྲང་གསུམ་གཏད་ཡག་གི་སྐྱབས་ལ་ཡ་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ལ་བྱེད་རུང་གི་མ་རེད། ག་རེ་རེད་ཟེར་ན་དེ་བྱེད་མི་ཐུབ་ཡག་དེ་ཁོ་རང་ཚོ་འཁོར་བའི་འདམ་ལ་ཡ་བྱིང་བསྡད་འདུག་བ། དེ་འདྲ་ཡིན་ཙང་ཚངས་པ་དང་དབང་པོ་དང་བརྒྱ་བྱིན་དང་ཁྱབ་འཇུག་ཟེར་མཁན་དེ་གས་དེ་ཨ་ནི་ང་ཚོ་ནང་པ་གཅིག་གི་ངོས་ནས་ཡིན་ན་སྐྱབས་སུ་འགྲོ་བའི་ཡུལ་མ་རེད། ཨོ། དེ་ད་མཁྱེན་དགོས་ཡ་བྱས། ད་དེ་འདྲ་ཅིག་ཡིན་དུས་ང་རང་ཚོ་གི་དུས་རྒྱུན་ལྡན་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སྐྱབས་བསླུ་བ་མེད་པ་དེ་སངས་རྒྱས་དཀོན་མཆོག་ད་དེ་ཡིན་བསམ་པ་ཅིག་དང་ཆོས་དཀོན་མཆོག་དེ་ཡིན་བསམ་དགེ་འདུན་དཀོན་མཆོག་དེ་ཡིན་བསམ་པ་ཅིག་དགོས་ཡ་དེ་གལ་ཆེན་པོ། ཨོ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་གསུང་ཡ་དེའི་ཁ་ཐུག་དེ་ལ་ཨ་ནི་འཇིག་རྟེན་གྱི་ལྷ་ཟེར་མཁན་དེ་ལ་ཨ་ནི་ཡུལ་ལྷ་གཞི་བདག་ཅིག་དེ་ཚོ་ལ་ཡང་སྐྱབས་སུ་འགྲོ་བ་དེ་ཨ་ནི་ནང་པ་སངས་རྒྱས་པའི་སྐྱབས་འགྲོའི་གི་ཚད་ལ་ནང་ལ་ཡང་འགྲིག་གི་མེད་བསྡད་པ་ཅིག་སྐྱབས་འགྲོའི་བསླབ་བྱ་དེ་མཐུན་གི་མེད་བསྡད་པ་ཅིག་ཨ་ནི་དེའི་ཕྱོགས་དེ་ནས་མར་ཨ་ནི་གྲྭའི་སྐྱོན་ཅིག་མར་གསུངས་ཡོང་དུས་ཨ་ནི་འཇིག་རྟེན་གྱི་ལྷ་ཨ་ནི་ཅིག་གཙོ་གཞི་ཅན་ཨ་ནི་ཅིག་ད་རྒྱལ་པོ་ཤུགས་ལྡན་ཨ་ནི་དོལ་རྒྱལ་ཨོ་ད་འདི་འདྲས་འདི་འདྲས་ཀྱི་ཅིག་དེ་གས་དེ་ལ་སྐྱབས་གསུམ་ཀུན་འདུས་ཀྱི་བློ་སྙིང་བྲང་གསུམ་གཏད་ཟེར་ཡ་དེ་ཨ་ནི་སྐྱབས་འགྲོའི་བསླབ་བྱ་དང་ཡང་མཐུན་པ་མ་རེད། ཨོ་དེ་འདྲས་ཟེར་ནས་བཀའ་གནང་གི་ཡོད་པ། ཨོ་ད་ཁོ་ཨ་ནི་འཇིག་རྟེན་གྱི་ལྷ་གཙོ་གཞི་ཅན་ཡིན་སྟངས་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་ཨ་ནི་ད་སྐབས་ལ་བྱུང་བསྡད་པའི་ལོ་རྒྱུས་ཅིག་རེད། ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོས་ག་འདྲ་ཅིག་ལ་ངོས་འཛིན་གནང་ཡོད་རེད་ཟེར་ན། ཨ་ནི་དམ་ཡིན་དམ་ཚུལ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས་གསུངས་ནས། རྒྱུ་སྨོན་ལམ་ལོག་པ་ལས་བྱུང་བ། ངོ་བོ་དམ་སེལ་ཡིན་པ། བྱེད་ལས་བསྟན་པ་དང་འགྲོ་བ་ལ་འཚེ་བ་བྱེད་པ་ཟེར་ནས་དེ་ལོ་རྒྱུས་དེ་སྡོམ་ཐོ་དེ་དེ་རྐང་པ་གཉིས་གསུམ་དེའི་ནང་ལ་ཡང་ཚང་པ་རེད་ཟེར་ནས་དེ་འདྲ་བཀའ་གནང་གི་ཡོད་པ། འོ་དེ་གི་དེ་ང་རང་ཚོ་ཚང་མའི་ཐུགས་ལ་འཇགས་བསྡད་ཡོད་རེད། འོ་དེ་ཐུགས་ངེས་ངེས་གནང་དང་གནང་ཡ་དེ་གལ་ཆེན་པོ་ཡིན་པ་རེད། ཨ་ནི་གཞི་རྐང་རང་ནས་ཅིག་ད་མཚན་ལྡན་གྱི་རི་བོ་དགེ་ལྡན་པ་གི་བླ་མ་མཆོད་པའི་ཚོགས་ཞིང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། དེའི་ནང་ལ་ཡ། ཆོས་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཟེར་གྱི་མ་གཏོགས་ཅིག་གི་འཇིག་རྟེན་པ་ཅི་ཡང་མི་འདུག་བ། དེ་ཚོའི་དགོངས་པ་འཁོར་ཡ་གལ་ཆེན་པོ་ཡིན་པ་རེད། སྐྱབས་གསོལ་བའི་ཡུལ་དེ་ལ་འཇིག་རྟེན་ལས་འདས་པ་ཅིག་ཆོས་སྲུང་ཡིན་ན་ཡང་འཇིག་རྟེན་ལས་འདས་པ་ཅིག་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་ཙང་མགོན་པོ་ཆོས་རྒྱལ་ལྷ་མོ་རྣམ་སྲས་ལྕམ་སྲིང་འོ་དེ་ཚོའི་གྲས་དེ་འཇིག་རྟེན་ལས་འདས་པ་ཟེར་ཏེ་ཆགས་ཀྱི་ཡོད་ཡིན་པ་རེད། སྐྱབས་འགྲོའི་སྐོར་དེ་ལ་ཡང་ སྤང་བླང་གི་འཇུག་ལྡོག་དེ་འདྲ་བྱེད་དགོས་རེད་གསུང་ཡ་དེ་ཚོ་ཐུགས་ལ་འཇགས་གལ་ཆེན་པོ་ཡིན་པ་འདྲ།